པཱ་ལགས། ཞོགས་པ་བདེ་ལེགས། ག་རེ་གནང་གི་ཡོད། ཞོགས་པ་བདེ་ལེགས་བུ་མོ། ད་རིང་ཁྱེད་རང་གི་སྐྱེས་སྐར་རེད་པ། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཚེ་རིང་ནད་མེད་ཡོང་བ་ཤོག་འོ་རེད། དེ་རིང་ངའི་སྐྱེས་སྐར་རེད་པ། ཐུགས་རྗེ་གནང་པཱ་ལགས། དེ་རིང་ང་ལོ་4་ཆགས་པ་རེད་པ་པཱ་ལགས། ད་ང་ཆེན་པོ་ཆགས་པ་རེད་པ། རེད་རེད། བུ་མོ་ཆེན་པོ་ཆགས་རེད། པཱ་ལགས་ག་རེ་གནང་གི་ཡོད། ད་རིང་ཁྱེད་རང་གི་སྐྱེས་སྐར་ཡིན་ཙང་ཞོགས་ཟས་ལ་གྲོ་མ་འབྲས་སིལ་དང་བོད་ཇ་བཟོ་གི་ཡོད་ད། དགའ་ལ། དེ་འདྲའི་དགའ་ལ། ང་རང་གྲོ་མ་འབྲས་སིལ་ལ་དགའ་པོ་ཞེ་དྲག་ཡོད། ཅོ་ཅོ་ཡང་གྲོ་མ་འབྲས་སིལ་ལ་དགའ་པོ་ཡོད་རེད་པ་པཱ་ལགས། རེད་རེད། ཅོ་ཅོ་སྐྱེས་སྐར་སྐབས་སུ་ང་ཚོ་གྲོ་མ་འབྲས་སིལ་མཆོད་ཡིན་པ། ངས་དྲན་གྱི། ཞིམ་པོ་ཞེ་དྲག་བྱུང་། རེད་རེད། གྲོ་མ་འབྲས་སིལ་ཞིམ་པོ་ཡོད་པ་མ་ཟད་ཁ་བྲོ་པོ་མཚོན་གྱི་ཡོད་ད། ང་ཚོ་ཚང་མ་གྲོ་མ་འབྲས་སིལ་ལ་དགའ་པོ་ཡོད་པ། དང་པོ་ཁྱེད་རང་ཁྲུས་རྒྱབ་གནང་དང་། ལགས་སོ་པཱ་ལགས། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ། པཱ་ལགས། ང་ཁ་དང་ལག་པ་ཚང་མ་བཀྲུས་ཚར་ཡིན་པཱ་ལགས། དཔེ་ཡག་པོ། བུ་མོ་དེ་འདྲའི་ཡག་ག་ལ། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ། ཅོ་ཅོ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་བསྟན་འཛིན། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཐུགས་རྗེ་གནང་ཅོ་ཅོ། ཨ་མ་ལགས་ག་པར། ཨ་མ་ལགས་མཆོད་ཁང་ནང་ཡོད་ས་ཡོད། ལགས་སོ་ཅོ་ཅོ། ང་རྗེས་ལ་ཡོང་གི། ཨོ་ཨོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ། ཞོགས་པ་བདེ་ལེགས་ཨ་མ་ལགས། ཞོགས་པ་བདེ་ལེགས། ཨ་མའི་བུ་མོ་ཡག་ག་ལ། ཨ་ར་པ་ཙ་འདོན་གནང་གི་འདུག་ཨ། སྤོ་ལགས་རྨོ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་བུ་མོ་ཆུང་ཆུང་། སྤོ་ལགས་རྨོ་ལགས། ད་ང་བུ་མོ་ཆུང་ཆུང་མེད། དེ་རིང་ནས་ང་ལོ་4་ཆགས་པ་རེད་པ། ད་ང་ཆེན་པོ་ཆགས་ཚར་ཡིན། ཨ་ར་པ་ཙ་སྐྱོར་ན་རིག་པ་ཡག་པོ་ཆགས་ཀྱི་རེད་པ་ཨ་མ་ལགས། རེད་རེད། ཨ་མའི་བུ་མོ། བུ་མོ་ཁྱེད་རང་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཨ་མའི་བུ་མོ་ནད་མེད་ཚེ་རིང་ཡོང་བ་ཤོག་ཨ་མའི། ཨ་མ་ལགས་ཐུགས་རྗེ་གནང་། འོ་རེད། ང་ཚོའི་བུ་མོ་ཆེན་པོ་ཆགས་ཚར་བ་དྲན་པ་བེད་བྱས་འདུག་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཁྱོད་ཚེ་རིང་ཨ། ངའི་བུ་མོ་ཆེན་པོ་འདི་འདིར་ཕེབས་ད། བསྟན་འཛིན་ལགས། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཁ་དྲོ་ཚེ་རིང་ཨ། སྤོ་ལགས་རྨོ་ལགས་ཐུགས་རྗེ་གནང་། ཨ་མ་ལགས་ག་རེ་གནང་གི་ཡོད། ཨ་མས་ཁ་བཏགས་བཏབ་རྩིས་རྒྱག་གི་ཡོད། གཟིགས་དང་། ཁ་བཏགས་མང་པོ་འདུག་ཨ། ཨ་མ་ལགས་ཁ་བཏགས་ཀྱིས་ག་རེ་གནང་ཡ་ཡིན། དེ་རིང་ཁྱེད་རང་གི་སྐྱེས་སྐར་ཡིན་ཙང་སྐུ་པར་རྣམས་ལ་མཇལ་དར་གསར་པ་དེ་ཚོ་སྒྲོན་ཡ་ཡིན་ད། ཁྱེད་རང་ལ་རྟེན་འབྲེལ་མཚོན་བྱེད་ཀྱི་མཇལ་དར་གཡོག་དགོས་རེད་པ། ཨ་ལས། འོ་རེད། སྐྱེས་སྐར་ལ་ཁ་བཏགས་དཀར་པོ་གཡོག་གི་རེད་པ། དགའ་ལ། འབྲས་སིལ་དང་གསོལ་ཇ་བཟོས་ཚར་སོང་ད། མཆོད་པ་དེ་ཕུལ་ནས་ང་ཚོ་ཞོགས་ཟས་མཆོད་དོ། ལགས་སོ་པཱ་ལགས། པཱ་ལགས་ནམ་རྒྱུན་ནང་བཞིན་ཁྱིམ་མཚེས་ལ་འབྲས་སིལ་ཕུལ་ཡ་མིན་པས། འོ་རེད་རེད་རེད། བུ་མོས་དྲན་པ་ཡག་པོ་གསོས་སོང་ད། ཨ་མས་ཁྱིམ་མཚེས་ཕྲུ་གུ་ཚོ་ལ་ཡ་འབྲས་སིལ་སྐྱེལ་ག་ཕྱིན། དེ་ནས་ང་ཚོ་མཆོད་ཆོག་རེད་རེད། ངས་མཆོད་མེ་ཞིག་བཞེས་ག་བྱེད་དགོས། ཨ་ཙི་མ་རེད། ད་རིང་ཁྱེད་རང་གི་ཉིན་མོ་རེད་པ། བུ་མོ་ཁྱེད་རང་གིས་མཆོད་མེ་བཞེས་ག་བྱེད་གནང་དང་། ལགས་སོ་པཱ་ལགས། ཐུགས་རྗེ་གནང་། ང་ལ་ཕྱག་རོགས་གནང་ཨ་པཱ་ལགས། ཡ་ཡ་ཡ་ཡ། ཡོང་ཨ། ཡ། ད། ཕུལ་ཨ། ཡ་ད་མཆོད་མེ་ཕུལ། ཡ། ད་ཡག་པོ་ཞེ་དྲག་བྱུང་སོང་། ད་ང་ཚོ་ཞོགས་ཟས་མཆོད་དོ། འོ་ཡ་ཞིམ་སོང་། ད་ཞོགས་ཟས་མཆོད་ཚར་སོང་བ། ད་ང་ཚོ་དགོན་པར་མཆོད་མཇལ་དུ་ཕེབས་ན། དེར་སྨོན་ལམ་ཞིག་བརྒྱབ། མ་རེད་པས་བུ་མོ། རེད་པཱ་ལགས། ང་རང་ཞོགས་པ་ལངས་པ་དང་སྨོན་ལམ་ཡག་པོ་ཞིག་བརྒྱབ་པ་ཡིན་ད་པཱ་ལགས། ཨ་མའི་བུ་མོ་དེ་འདྲའི་ཡག་ག་ལ། བུ་མོ། དེ་རིང་ཁྱེད་རང་ཕྱུ་པ་ཚོན་མདོག་ག་རེ་གོན་འདོད་ཡོད་ན་ཆ་སྒམ་ནས་བཏོན་ནས་གོན་ཨ། ལགས་སོ་ཨ་མ་ལགས། ཐུགས་རྗེ་གནང་། པཱ་ལགས། ལའོ། ང་ཚོ་དགོན་པར་འགྲོ་བའི་ལམ་ལ་སྦྱིན་པ་བཏང་ཡའི་དངུལ་དང་བཟའ་ཆས་ཁ་ཤས་ཤིག་བསྣམས་ཕེབས་འོ། རེད་རེད། ཏག་ཏག་རེད། ངས་བཟའ་ཆས་ཁ་ཤས་ཤིག་གྲ་སྒྲིག་བྱེད་དགོས། ཁྱེད་རང་ཚོ་འགྲོ་རྩིས་བྱེད་ཨ། པཱ་ལགས་ད་ཕེབས། པཱ་ལགས་གླ་འཁོར་ཡོང་གི་འདུག་བཀག་གནང་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་པར་ཕེབས་ཡིན། ང་ཚོ་དགོན་པར་འགྲོ་ཡ་ཡིན། ལགས་སོ། ཡར་ཕེབས་ཡར་ཕེབས། པཱ་ལགས་ཨ་མ་ལགས་འདིར་བཞུགས་འདིར་བཞུགས། སང་ལགས་ག་ལེ་ག་ལེ་བཙལ་གནང་དང་། དེ་རིང་གནམ་གཤིས་སྐྱིད་པོ་ཞེ་པོ་འདུག་ཨ། ལགས་འོང་ལགས། སྐད་ཆ་ཆགས་པོ་ཞུ། སྐྱབས་སོང་ཨ། ལགས་འོང་། འོ་ད་ང་ཚོ་དགོན་པར་སླེབས་སོང་ད། སྐྱབས་སུ་མཆི། བསྟན་འཛིན་ལགས་ག་ལེ་ག་ལེ་བབས་གནང་ཨ། ལགས་སོ་ཨ་མ་ལགས། ཨ་ཅེ་ལགས་ག་ཚོད་ཡིན་ན། སྒོར་མོ་50། ལགས་སོ། ལགས་སོ་ཨ་ཅེ་ལགས་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། བསྟན་འཛིན་ལགས་ཕེབས་ཤིག་ཕེབས་ཤིག་ལགས་སོ་ཨ་མ་ལགས། ཨོཾ་མ་ཎི་པདྨེ་ཧཱུྃ། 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 རིག་བཟང་ལགས་ག་ལེ་ག་ལེ་ཕེབས་དང་། མི་འོག་ལ་མར་གཟིགས་དང་། དེ་འབུ་འགྲོ་གི་འདུག་དེ་གཟིགས་དང་གཟིགས་དང་། སྙིང་རྗེ་དེ་དང་རྐང་པའི་རྡོག་རྫིས་དེ་ན་ནི་ཁོ་ཤི་འགྲོ་གི་རེད་བ། པཱ་ལགས་འབུ་དེ་ཡར་སྒྲུག་བྱས་མེ་ཏོག་ཟུར་དེ་བཞག་གནང་དང་། ཡ་ཡ། སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ། འབུ་དེ་སུ་གི་ཡིན་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་ཡག་པོ་བྱུང་སོང་ང་། དེ་རིང་སེམས་པ་ཡི་སྐྱིད་པོ་ཞེ་དྲག་འདུག་ བུ་མོའི་སྐྱེས་སྐར་ལ་མཆོད་མཇལ་ཡག་པོ་བྱུང་སོང་ལ། སྦྱིན་པ་ཡང་གཏོང་རྒྱུ་བྱུང་སོང་། ད་ཆུ་ཚོད་1་གི་རྗེས་ལ་ཁྱིམ་མཚེས་ཕྲུ་གུ་ཚོ་སྐྱེས་སྐར་བཏང་ག་ཕེབས་ཀྱི་རེད། ངས་གྲ་སྒྲིག་བྱེད་དགོས། སྐྱིད་པ་ལགས། ངའི་གྲོགས་པོ་གྲོགས་མོ་ཚང་མ་ཕེབས་ཀྱི་རེད་པ། དེ་རིང་ང་ཁོང་ཚོ་མཉམ་དུ་རྩེད་མོ་རྩེ་ཡ་ཡིན། ང་རང་ཁོང་ཚོར་དགའ་པོ་ཞེ་དྲག་ཡོད། རྗེས་ལ་ངས་ཁོང་ཚོར་སྐད་བཏང་དགོས། ཨ་མ་ལགས། བསྟན་འཛིན་སྐྱེས་སྐར་ལ་དམིགས་བསལ་གནང་གི་འདུག་མོའི་སྐྱེས་སྐར་ལ་མོ་རང་གི་གྲོགས་པོ་གྲོགས་མོ་ཚང་མ་སྐད་བཏང་གི་འདུག་ངའི་སྐྱེས་སྐར་ཉིན་ངའི་གྲོགས་པོ་གྲོགས་མོ་སྐད་བཏང་མ་སོང་། རྗེས་མ་སྐད་བཏང་ན་ཨ། འོ་ཙི། རིག་བཟང་ལགས། དེ་རིང་མོའི་སྐྱེས་སྐར་གུང་སེང་ཉིན་འཁེལ་སོང་ཨ། ཁྱེད་རང་གི་སྐྱེས་སྐར་ཉིན་དེ་སློབ་གྲྭ་ཡོད་པ། ཡིན་ཡང་ཁྱེད་རང་གི་སྐྱེས་སྐར་སྐབས་སུ་སློབ་གྲྭའི་དགེ་རྒན་ལས་བྱེད་དང་སློབ་ཕྲུག་ཚང་མར་ཉིན་གུང་ཞལ་ལག་སྐབས་སུ་ཨ་མས་ཞོ་དང་ཤིང་ཏོག་ཕུལ་ཡིན་པ་དྲན་པ་གསོས་གནང་དང་། འོ་རེད་ཨ་མ་ལགས། དགོངས་དག་དེ་ཉིན་ང་རང་ཡང་སྐྱིད་པོ་ཞེ་དྲག་བྱུང་སོང་། ཞལ་ལག་སྐབས་སུ་ངའི་རྒན་ལགས་ཀྱིས་ང་ལ་ཁ་བཏགས་གཡོགས་གནང་སོང་། ཚང་མས་སྐྱེས་སྐར་གཞས་བཏང་ནས་ང་ལ་ཚང་མས་ཐུགས་རྗེ་གནང་གསུངས་སོང་། བྱས་ཙང་བྱས་ཁྱེད་རང་སྐྱིད་པོ་བྱུང་འདུག་ཨ། དེ་དུས་ཁྱེད་རང་གིས་ང་ལ་སྐྱིད་པོ་ཞེ་པོ་བྱུང་སོང་ལབ་སོང་ཨ། རྗེས་མའི་སྐྱེས་སྐར་ལ་གུང་སེང་འཁེལ་ན་དེ་རིང་ནང་བཞིན་ཁྱིམ་མཚེས་ཕྲུ་གུ་ཚོ་མཉམ་དུ་ཁྱེད་རང་གི་གྲོགས་པོ་གྲོགས་མོ་ཚང་མ་སྐད་བཏང་ན་འགྲིག་གི་རེད་མས། སེམས་ཁྲལ་མ་བྱེད་ཨ། སེམས་པ་སྐྱིད་པོ་བྱས་བསྡད་ཨ། ཨོ་ཨོ། བསྟན་འཛིན་ཨ་མ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོའི་སྐུ་མགྲོན་ཚོ་ཕེབས་སོང་ད། ཕེབས་ཤོག་ཕེབས་ཤོག་བསྡད་བཞུགས་དང་། རིག་བཟང་ལགས། ཁོང་ཚོར་ཞལ་ཏོག་བསྐྱངས་གནང་ཨ། ཨ་མས་སྤྲི་གོར་འཁྱེར་ཡོང་གོ། ལགས་སོ་ཨ་མ་ལགས། ཅོ་ཅོ། པ་སངས་འོ་ཙི། སྐུ་མགྲོན་ཚང་མ་ཕེབས་ཚར་སོང་ད། པཱ་ལགས། ཨ་མ་ལགས། སྡོད་ཁང་ལ་ཕེབས་དང་། སྐུ་མགྲོན་ཚང་མ་ཕེབས་ཚར་སོང་། ད་སྤྲི་གོར་གཏུབ་དགོས། སྤྲི་གོར་ཡོང་གི་ཡོད་དོ། ད་ལྷན་རྒྱས་བཞུགས་ཨ། བཞུགས་ཨ། སྐྱིད་པ་ལགས། སྤྲི་གོར་སླེབས་ཚར་སོང་། ང་རང་སྤྲི་གོར་ལ་དགའ་པོ་ཞེ་དྲག་ཡོད། མ་ཟད་དེ་རིང་གི་སྤྲི་གོར་དེ་འདྲའི་ཞིམ་མདོག་ཁ་ལ་ཨ། ངའི་གྲོགས་པོ་གྲོགས་མོ་ཚོ་སྤྲི་གོར་ལ་དགའ་པོ་ཡོད་རེད། རེད་པ། ཨོ། ང་ཡང་སྤྲི་གོར་ལ་དགའ་པོ་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་བུ་མོ། ཐུགས་རྗེ་གནང་། སྐྱེས་སྐར་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། འོ་ཡ། ད་ཡག་པོ་ཞེ་དྲག་བྱུང་སོང་། ཁ་བཏགས་བཀབ་པའི་རྟེན་འབྲེལ་ཡག་པོ་བྱུང་སོང་། ད་བསྟན་འཛིན་གྱིས་སྤྲི་གོར་གཏུབ་པའི་གཏུབ་པའི་ང་ཚོས་སྐྱེས་སྐར་གཞས་བཏང་ཡ་ཡིན་ད། ཡོང་ལོ། ག་རེ་གནང་སོང་བསྟན་འཛིན་ལགས། བསྟན་འཛིན་གྱིས་ཡོད་མ་རེད། མ་ཉོབ་ད། སྤྲི་གོར་གྱི་བྲོ་བ་ནི་ཞིམ་པོ་རང་འཇགས་ཡོད་རེད། རེད་རེད། བདེན་པ་རེད། བྲོ་བ་ཞིམ་པོ་རང་འཇགས་ཡོད་རེད། ད་ཡིན་ད། ཚང་མས་སྐྱེས་སྐར་གཞས་བཏང་ཡ་ཡིན་ད། བསྟན་འཛིན་ཨ་མ་ལགས། གཅིག་གཉིས་གསུམ། ཐུགས་རྗེ་གནང་། གཞས་དཔེ་ཡག་པོ་བཏང་གནང་སོང་། ད་ང་ཚོ་སྤྲི་གོར་ཡིན་ད། ཞིམ་པ་ལ། སྤྲི་གོར་ཞིམ་པོ་འདུག་གས། དཔེ་ཞིམ་པོ་འདུག་ཞིམ་པོ་འདུག་ཨ་མ་ལགས། ཡག་པོ་བྱས་མཆོད་ཨ། འོ་རེད་ཨ་མ་ལགས། དྲན་པ་ཞིག་གསོས། ཨ་མ་ལགས་ཀྱིས་དྲན་པ་བརྗེད་འདུག་ག་ལགས། ཨ་མས་ག་རེ་དྲན་པ་བརྗེད་འདུག་ངའི་སྐྱེས་སྐར་གྱི་རྔན་པ། འོ་རེད། དགོངས་དག་ཨ་མས་དྲན་པ་རྦད་བརྗེད་འདུག་ད་ངས་རྔན་པ་དེ་ག་པར་བཞག་ཡོད་ན་ལྟོས་ཨ། ད་ཁྱོད་ཚོ་ཚང་མས་ཨ་མ་རྔན་པ་དེ་འཚོལ་རོགས་གནང་ད། ག་པར་ཡོད་ན་ཨ། ཉལ་ཁྲིའི་འོག་ལ་ཡོད་ན། མི་འདུག་ཕར་ཡོད་ན། ཡ། འདི་ལ་མི་འདུག་གད་སྙིགས་ཁྲོད་ཀྱི་ཤོག་སྒམ་འདི་ནང་ཡོད་ན། ཁྱོད་ཚོ་རྔན་པ་རག་སོང་ངས། སྐྱིད་པ་ལ་དགའ་ལ་རྔན་པ་རག་སོང་། འོ་ཙི། བུ་མོ་རང་ལ་རྔན་པ་རག་ཚར་འདུག་ཨ། ཨ་མས་ག་པར་བཞག་འདུག་གད་སྙིགས་ཀྱི་འགྲམ་ལ་ཤོག་སྒམ་ཆེན་པོ་རྙིང་པ་ཞིག་འདུག་པ། དེའི་ངོས་ལ་ཡ་བཀྲག་མདངས་ཆེ་བའི་ཤོག་བུ་ཆུང་ཆུང་ཞིག་སྦྱར་འདུག་ངས་དེ་ག་རེ་ཡིན་ན་བསམ་ནས་དེ་རུ་ལྟ་བར་ཕྱིན་པ་ཡིན། ཨ་ནི་གཅིག་ལྟ་དུས་ཙམ་པ་ལ་ཡ་ཤོག་སྒམ་དེའི་ནང་དུ་རྔན་པ་ཤོག་དུམ་དེ་མཐོང་སོང་། འོ་ཙི། དེ་འདྲ་བྱུང་བ་ལ། ཡ་ཡ། ད་འགྲིག་སོང་། རྔན་པ་རྙེད་སོང་ཨ། ད་ཕྲུ་གུ་ཚོ་དཔེ་ཀློག་ཁང་ལ་ཕེབས་བྱས་སྒྲུང་དེབ་ཡག་པོ་ཀློག་གནང་ཨ། པཱ་ལགས་ང་གཉིས་ཞལ་ལག་གྲ་སྒྲིག་བྱེད་འོ། ལགས་སོ་ཨ་མ་ལགས། ཞལ་ལག་ག་རེ་བཟོས་གནང་ང་ཡིན་ན། དེ་རིང་ཁྱེད་རང་གི་སྐྱེས་སྐར་ཡིན་ཙང་དཀའ་ཚེགས་ཡིན་ཡིན་པ་བྱས། ཚལ་མོག་མོག་ཞིམ་པོ་བཟོ་ཡ་ཡིན་ད། ལགས་སོ་ཨ་མ་ལགས། ཐུགས་རྗེ་གནང་། ཕྱུར་བ་དང་སྔོ་པཱ་ལགས་ཀྱི་མོག་མོག་ཡིན་ཤག་རེད། དེ་ཞིམ་པོ་ཞེ་དྲག་འདུག་ཨ་མ་ལགས། རེད་རེད་བུ་མོ། ཁྱེད་རང་ལ་ངོ་ཤེས་འདུག་ག་ངེད་གཉིས་ཀྱིས་ཕྱུར་བ་དང་སྔོ་པཱ་ལགས་ཀྱི་མོག་མོག་རང་བཟོ་རྩིས་ཡོད། ཨ་མ། ལའོ། ད་ཐབ་ཚང་འགྲོ། ཚལ་དང་གྲོ་ཞིབ་ཆ་ཚང་གྲ་སྒྲིག་ཡོད། མོག་མོག་བཟོས་ཆོག་ཆོག་བཞག་ཡོད་ད་པཱ་ལགས། ད་ཕྲུ་གུ་ཚོ་དཔེ་ཀློག་ཁང་ལ་འཆམ་པོ་བྱས་བཞུགས་ཨ། བསྟན་འཛིན་ལགས། ཤིང་ཏོག་དང་བཞེས་ཏོག་དེ་ཚོ་ཕར་བསྣམས་ཕེབས་བྱས་ཁོ་རང་ཚོ་མཆོད་བཞུགས་ཨ། མོག་མོག་བཟོས་ཚར་སོང་ན་སྐད་བཏང་གི་ཡིན་ད། ལགས་སོ་ཨ་མ་ལགས། ཐུགས་རྗེ་གནང་། པཱ་ལགས། ཁྱེད་རང་མོག་མོག་བཟོ་རྒྱུ་གྲ་སྒྲིག་གནང་ཨ། ངས་ཁྱི་བདག་མེད་དེ་ཚོ་ཁ་ལག་ཅིག་སྤྲད་ནས་ཡོང་གོ། སྙིང་རྗེ། ཁོང་ཚོ་གྲོད་ཁོག་ལྟོགས་ནས་བསྡད་ཡོད་ཀྱི་རེད། ཁ་སང་ངས་ཁ་ལག་སྤྲད་ཐུབ་མ་སོང་། རེད་རེད། ད་རིང་དྲན་ན་གྲོད་ཁོག་ལྟོགས་ལྟོགས་ལ་ཡག་པོ་ཟ་ཡ་ཡིན་པ་རེད། ཡ། ཁྱེད་ཚོ་བསྡད་གཟིགས་ཨ། ངས་པར་ཞིག་རྒྱག་ཡིན་ད། ཡ། གྲ་སྒྲིག་